ལ་དྭགས་ཀྱི་རྒྱལ་ས་གླེ་རུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སྐོར་ལ་བཀའ་སློབ་གནང་བ་སོགས་མཛད་འཕྲིན་འཁྱོངས་བཞིན་ཡོད་པ། རྒྱ་ནག་གཞུང་གིས་པད་མ་འཕྲིན་ལས་ལགས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་ལྷན་ཚོགས་ཀྱི་ཚོགས་གཙོ་བསྐོ་གཞག་ཞུས་པ་ནི་འཁྲབ་སྟོན་ཙམ་ཡིན་པ་འབྲེལ་ཡོད་ཉམས་ཞིབ་པ་གིས་འགྲེལ་བརྗོད་གནང་འདུག། འབར་མ་དྲག་པོའི་དམག་གི་གཞུང་གིས་གྲོས་ཚོགས་ཀྱི་འཐུས་མི་ཟུར་པ་ཞིག་དང་དམངས་གཙོ་དོན་གཉེར་བ་གསུམ་སྲོག་ཐོག་ཏུ་བཏང་ཡོད་པར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱོན་བརྗོད་བྱས་འདུག། རྣམ་པ་ཚོ་ཁྱོད་ཚོ་བདེ་མོ་ཡིན་ན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོ་བོད་ཟླ་5་པའི་ཚེས་28་དང་། ཕྱི་ལོ་2022་ལོ་ཕྱི་ཟླ་7་པའི་ཚེས་26། རེས་གཟའ་མིག་དམར་རེད། ང་དཔལ་ལྡན་རྒྱལ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་7་པའི་ཚེས་15་ཉིན་ལ་དྭགས་ཀྱི་རྒྱལ་ས་གླེ་རུ་ཞབས་སོར་བཀོད་ཡོད་པ་དང་། ཚེས་25་ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཁྲུག་སེལ་ཤེས་རབ་སྐྱེད་ཚལ་གླིང་གི་དཔེ་མཛོད་ཁང་དུ་རབ་གནས་བསྩལ་བ་དང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སྐོར་ལ་བཀའ་སློབ་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ཟླ་7་པའི་ཚེས་25་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དྭགས་འཁྲུག་སེལ་དགོན་པ་སུ་ཆགས་པའི་ཤེས་ཡོན་བསྟི་གནས་སློབ་གཉེར་ཁང་དང་ཤེས་རབ་སྐྱེད་ཚལ་གླིང་གི་དཔེ་མཛོད་ཁང་གཉིས་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་སྔོན་ཕྱི་ལོ་2018་ལོར་ལ་དབུ་འབྱེད་གནང་ནས་ལྡི་ལིའི་ཤེས་རབ་སྐྱེད་ཚལ་གླིང་དཔེ་མཛོད་ཁང་ལེགས་པར་གྲུབ་པའི་རབ་གནས་གནང་སོང་། འདི་ནི་འཇིག་རྟེན་བརྒྱད་པའི་བཀྲ་ཤིས་གཉིས་པའོ། བཅོམ་པ་དང་སྟོན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ལ་དྭགས་ཀྱི་ཀོ་མུ་ནི་ཊི། ལ་དྭགས་པའི་སྤྱི་ཚོགས་ཁྲོད། ལ་དྭགས་པའི་ཆ་ནས་འཆམ་མཐུན་གྱི་གནས་བབ་འདི་ཧ་ཅང་ཡག་པོ་འདུག། ཆོས་ལུགས་མི་འདྲ་བ་དང་མི་རིགས་མི་འདྲ་བ། ག་འདྲ་བྱས་ན་ཡང་། ཁྱེད་ཚོ་ཚང་མ་འགྲོ་བ་མི་གཅིག་གྱུར་དང་། ལ་དྭགས་པ་ཡིན་པ་གཅིག་གྱུར་ཡིན་པའི་ཆ་ནས་ཁྱེད་ཚོ་མཉམ་གནས་བྱ་དགོས་པ་རེད། གཤམ་ལ་ལ་དྭགས་སློབ་གྲྭ་འགའ་ཞིག་གི་སློབ་གྲྭའི་སྐུ་ཚབ་སློབ་ཕྲུག་འགའ་ཞིག་གིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཁོང་རང་ཚོའི་དོགས་པ་དང་སེམས་ཀྱི་དྲི་བ་གནང་བའི་ཁོང་ཚོའི་ཚོར་བ་འདི་ག་རླུང་འཕྲིན་ཁང་ནས་དྲིས་པ་ལ། དེ་རིང་ང་རང་རྒྱལ་བ་རིན་པོ་ཆེ་མཆོག་ལ་དྲི་བ་དྲི་རྒྱུའི་གོ་སྐབས་བྱུང་བ་དེ་ཧ་ཅང་བསོད་བདེ་ཆེན་པོ་ཚོར་གྱི་འདུག། ཤེས་རབ་གླིང་ང་ང་ཊིའུ་ཤན་ལ་སི་ལད་པིན་ལེ། བསྡུས་ཟིན་པའི་དགུན་ཁ་དེ་ཤེས་རབ་སྐྱེད་ཚལ་གླིང་ལ་དགུན་ཁའི་སློབ་ཁྲིད་ཟུར་སྦྱོང་ལ་ཡོང་རྒྱུ་བྱུང་བས་ཉམས་མྱོང་དང་སློབ་སྦྱོང་ཧ་ཅང་ཡག་པོ་ཐོབ་བྱུང་། ཅིའི་ཕྱིར་ཟེར་ན། གཟའ་འཁོར་གྱི་ཉི་མ་ཚོར་ང་ཚོ་སློབ་གྲྭ་ལ་བསླབ་པའི་སློབ་ཚན་གཅིག་པུ་མིན་པར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་། ཡང་གཟའ་མཇུག་གི་དུས་རང་རང་གི་ཆོས་ལུགས་ཡང་ན་ང་རང་ལ་ཆ་མཚོན་པ་ཡིན་ན་ཁུ་རན་སོགས་སྦྱང་རྒྱུའི་གོ་སྐབས་ཡང་བྱུང་། དེང་སང་དུས་ཚོད་ལ་ཟུར་སྦྱོང་མང་ཆེ་བ་སློབ་ཡོན་ཆེན་པོ་སྤྲད་དགོས་ཡོད་དུས་ང་ཚོར་དགུན་དུས་ཀྱི་ཟུར་སྦྱོང་སློབ་ཁྲིད་དེ་རིན་མེད་ཐོག་སྦྱང་རྒྱུ་ཐོབ་པ་དེ་ཧ་ཅང་ཕན་ཐོགས་པོ་བྱུང་། ངོས་རང་དེ་སྔོན་རང་གི་ཡུལ་ཕྱོགས་ལ་དཔེ་མཛོད་དམིགས་བསལ་ཞིག་མེད་དུས་རྒྱལ་ས་ཕྱོགས་ཀྱི་དཔེ་མཛོད་ལ་འགྲོ་གི་ཡོད། འོན་ཀྱང་ཤེས་རབ་སྐྱེད་ཚལ་གླིང་གི་དཔེ་མཛོད་གྲུབ་པའི་རྗེས་བདེན་པ་ངོས་རང་སློབ་སྦྱོང་བྱེད་རྒྱུ་ཐག་ཉེ་རུ་འགྲོ་བ་གཅིག་པུ་མིན་པར་ཤེས་རབ་སྐྱེད་ཚལ་གླིང་གི་དཔེ་མཛོད་དེ་དགོན་པའི་ཉེ་འགྲམ་དུ་ཆགས་ཀྱི་ཡོད་པ་མ་ཟད་ཡང་ལྡུམ་ར་དང་ཁོར་ཡུག་ཡངས་ཤིང་རྒྱ་ཆེན་པོ་ཡོད་དུས་སློབ་ཕྲུག་ཚོའི་སེམས་ཀྱི་ཞི་བདེ་ལ་ཕན་གྱི་འདུག་ལ། ཡང་དེ་འདྲའི་བརྒྱུད་སློབ་ཕྲུག་ཚོའི་སེམས་ཁམས་འཕྲོད་བསྟེན་ལ་ཡང་གལ་ཆེན་པོ་འདུག་པ་ང་རང་གི་ངོས་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་འཁྲུག་སེལ་རིན་པོ་ཆེ་ མཆོག་དང་ལས་བྱེད་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ལྟ་ཁྲིག་སེ་དགོན་པ་སུ་ཆགས་པའི་ཤེས་ཡོན་བསྟི་གནས་སློབ་གཉེར་ཁང་དང་ཤེས་རབ་སྐྱེད་ཚལ་གླིང་དཔེ་མཛོད་ཁང་གཉིས་ནས་དེ་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁྲིག་སེ་རིན་པོ་ཆེ་མཆོག་ལ་འདི་འདྲའི་ཅིག་ས་གནས་ལ་དགོས་མཁོ་ཡོད་པའི་ཨ་ནི་བཀའ་བཞིན་སྒྲུབ་པ་ཞིག་རེད་འདུག་ཡང་ལ་དྭགས་ཤེས་རབ་སྐྱེད་ཚལ་གླིང་གི་ཨ་ནི་དཔེ་མཛོད་ཁང་དེ་ལ་དྭགས་ས་གནས་ལ་ཨ་ནི་མི་མང་གི་ཨ་ནི་དཔེ་མཛོད་ཁང་མང་པོ་ཡོང་པའི་ནང་ནས་ཨ་ནི་གལ་ཆེ་ཤོས་ཅིག་དང་ཨ་ནི་དམིགས་བསལ་ཅིག་ཆགས་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་23ཉིན་ལ་དྭགས་གླེ་རུ་ཡོད་པའི་ཇོ་ཁང་དང་ཡེ་ཤེས་ལྷ་ཁང་། ཁ་ཆེའི་ཕྱག་ཁང་བཅས་ལ་ཆིབས་བསྒྱུར་གནང་འདུག་འདིའི་སྐོར་གྱི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ངའི་གདོང་ལ་བལྟས་ཏེ་ཤ་རྒས་འདུག་རྒས་མི་འདུག་ག་རྒས་མི་འདུག་ག་སོ་ནི་ཆ་ཚང་བསྡད་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་ཞབས་སོར་འཁོད་ནས་ནི་དེ་རིང་ཉི་མ་དགུ་ལས་འགྲོ་གི་མེད་དུས། དེ་རིང་ཕྱི་ཟླ་7པའི་ཚེས་23ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ལ་དྭགས་གླེ་རྒྱལ་ས་སུ་ཆགས་པའི་ནི་ཆོས་ལུགས་འདྲ་མིན་གྱི་ནི་ཆོས་སྡེ་ཁག་ལ་ཕེབས་གནང་སོང་། ནི་དེ་ཡང་ལ་དྭགས་གླེ་ཇོ་གཙུག་ལག་ཁང་ཁ་ཆེ་དང་སྦལ་ཏི་གཉིས་ཀྱི་ལྷ་ཁང་ཨི་མམ་བར་ག་དང་ནི་དེ་ལ་ནི་མས་ཇིད་ཡོད་རེད། ཡང་ཡེ་ཤུ་ལྷ་ཁང་བཅས་ལ་ཕེབས་གནང་སོང་། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་ཚོ་ངོ་ཤེས་རྙིང་པ་པའི་ངོ་ཤེས་འགྱུར་བ་མེད་པ་ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ་ཨ། ཁམ་བུ་འདི་རེད། མངའ་རིས་ཁམ་བུ། ད་ལྟ་མངའ་རིས་ནས་ཡོང་བ་མེད་འགྲོ། མུ་རུ་ཡིན་ན་མེད་པ་ཆགས་ཡོད་རེད། ད་འདིར་ལ་དྭགས་ནས་བསྡད། ཅེས་པའི་དམ་བཅའ་གལ་ཆེ་གཅིག་འདི་ཆོས་ལུགས་ཚང་མ་ལ་མཐུན་སྒྲིལ་ཡག་པོ་བྱུང་ན་བསམ་ནས་དེ་ངས་འབད་རྩོལ་བྱེད་དགོས་རེད། ཨ་ནི་ཤོག་ཤོག་དེ་འཐེན་གྱི་བཞག་ཟིན་གྱི་རེད། ད་ཡོང་སྲིད་ཀྱི་རེད། ད་ང་ཚོ་ཆོས་ལུགས་ཀྱི་ཐོག་ནས་ཨ་ནི་ཕར་ཚུར་འདུག་ག་ཚོད་འཐེན་གྱི་སོང་བྱས་རེད། དཔེ་ཐབས་སྐྱོ་པོ་རེད། ང་ཚང་མ་ལོ་སེམས་པ་བཟང་པོ་བྱས་ལོ་ནས་ཚེ་གཅིག་པུ་ཡོད་རེད། ཆོས་ལུགས་མཐུན་སྒྲིལ་བྱས་ཐུབ། ཚང་མས་མཁྱེན་གསལ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་ག་བ་ལ་ཕེབས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཆོས་ལུགས་འདྲ་མིན་གྱི་བར་ལ་ཨ་ནི་མཐུན་སྒྲིལ་གནང་དགོས་ཡོད་པའི་ཨ་ནི་བཀའ་སློབ་ཟབ་མོ་གནང་གི་ཡོད་རེད། ཨ་ནི་ལ་དྭགས་ས་གནས་ལ་བརྩིས་པ་ཡིན་ན་ལ་དྭགས་ས་གནས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་འདི་ཨ་ནི་ཆོས་ལུགས་འདྲ་མིན་ཡོད་པ་ཚང་མ་མཉམ་འཛོམས་ཀྱི་ཨ་ནི་མཐུན་སྒྲིལ་འདི་ཨ་ནི་དུས་རྒྱུན་བཞིན་ཨ་ནི་སྔོན་མ་ལས་ལྷག་ཨ་ནི་གནས་བཞིན་པ་རེད། ཨ་ནི་འདི་དང་འབྲེལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁོ་རང་གི་ཨ་ནི་ས་གནས་ཀྱི་ཆོས་བརྒྱུད་གཅིག་དང་གཅིག་གི་བར་ལ་ཨ་ནི་མཐུན་སྒྲིལ་བྱེད་ཡ་ཆེད་དུ་ལ་ཨ་ནི་ག་ཚོད་ཀྱི་ཕན་ཐོགས་ཀྱི་ཡོད་མེད་ཨ་ནི་བཅར་འདྲི་ཞུས་པ་གཟིགས་གནང་ཡོང་བ་ཞུ། རྒྱལ་བ་རིན་པོ་ཆེ་ཧི་ཟུ་ལ་སྐུ་མདུན་ལགས་ཟེར་ན་སྐྱོད་ཅེས་པའི་ཚང་མས་ཚང་ཨི་མཐུན་འབྲེལ་བས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཐེངས་མང་བཀའ་དྲིན་བསྐྱངས་པའི་ནང་ནས་བདེན་པ་ཆོས་ལུགས་མཐུན་སྒྲིལ་ཐོག་ཁྱད་པར་ཞིག་ཏན་ཏན་མཐོང་གི་འདུག་འཛམ་གླིང་ཁྱོན་ཡོངས་སུ་དེང་སང་ལ་དྭགས་སུ་ཆོས་ལུགས་མཐུན་སྒྲིལ་ག་འདྲ་ཡོད་མེད་དཔེ་ལེན་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་བྱིན་རླབས་ལ་བརྟེན་ནས་རེད་བསམ་གྱི་འདུག་ལ་དྭགས་སི་ནང་ཁོང་ནམ་ཕེབས་ནང་དེ་ནས་ནང་པ་གཅིག་པོ་མན་པ་ང་ཏང་མུ་སུལ་མ་ན་ཆོ་ནོ་ངོ་ནི་འགྲོ་མ་ཤི་ཀ་པ་ཡིན་འགྲོ་ཡང་ང་ཏང་ཆུང་ཆོག་སོགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་དུས་ནམ་ཞིག་ཕེབས་ན་ཁོང་ནང་པ་གཅིག་པོའི་ཆེད་དུ་ཕྱག་ལས་གནང་མཁན་ཞིག་མིན་པར་ཆོས་ལུགས་ཚང་མའི་བར་མཐུན་སྒྲིལ་ཡོང་རྒྱུའི་ཆེད་བཀའ་སློབ་གནང་གི་ཡོད་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་ཡུལ་ཤུལ་ཕྱོགས་ལ་ཕེབས་དུས་ཡང་སོ་སོའི་སེམས་ནང་ང་ནང་པ་མིན་པ་དང་ཆོས་ལུགས་གཞན་ཞིག་ནས་ཡིན་པ་བསམ་བློ་འཁོར་གྱི་མི་འདུག་ལ་དྭགས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ས་གནས་ཆོས་ལུགས་ཡོངས་ཀྱིས་དད་གུས་བྱེད་སྟངས་དེ་སྔར་ལས་ལྷག་པ་ཡོད་པ་མཐོང་གི་ཡོད་རེད། ང་ཚོ་ལ་དྭགས་པས་ཡེ་ཤུའི་ཆོས་ལ་དད་པ་བྱེད་མཁན་མི་གྲངས་ཉུང་ཉུང་ལས་མེད་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་མང་ཆེ་བ་ནང་ཡེ་ཤུའི་མ་དར་ཏེ་རི་ས་དང་བི་ཤོབ་ཌེ་སི་མོན་ཊུ་ཊུ་ཁོང་རྣམས་ཀྱིས་དཔེ་བླང་གི་ཡོད། ཡང་ང་རང་གིས་མཐོང་ཡ་ལ་ང་ཚོ་བའི་བལ་ནང་ལ་ཉིན་རེའི་བྱེད་སྟངས་དང་སྤྱོད་སྟངས་ཐོག་ག་རེ་བྲིས་ཡོད་མེད་སྐོར་ལག་ལེན་ང་ཚོ་ལས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་བར་མཛད་པ་མཐོང་གི་འདུག་དེ་ནི་རྒྱལ་བ་རིན་པོ་ཆེ་བཀའ་བོ་ཚང་མའི་ནང་ང་ཁུར་ཏེ་ང་དང་དག་ས་ཚུགས་པ་ང་དང་ཡི་མཐུན་འབྲེལ་བོ་བོར་ཏེ་ནོག་ལ་དྭགས་ནང་ཆོས་ལུགས་འདྲ་མིན་གྱི་བར་མཐུན་སྒྲིལ་སྔར་ལས་ལྷག་པ་ཡོད་པ་དེ་ང་ཚོ་ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ལ་སྣང་བ་དང་བརྩི་འཇོག་བྱས་ནས་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་གཅིག་དང་གཞན་བར་ཞི་བདེ་ཡོང་ཡས་གཅིག་པུ་མིན་པར་ང་ཚོ་མུ་སི་ལིམ་ནང་ལ་རྒྱུད་འདྲ་མིན་ཡོད་པས་ང་ཚོའི་བར་ལ་ཡང་ཞི་བདེ་ཡོང་རྒྱུའི་ཐོག་ཐུགས་ཁྲལ་གནང་གི་ཡོད། རྒྱལ་བ་རིན་པོ་ཆེ་བསམ་པ་ཅི་ནོག་ཚང་མ་ན་ཟར་གཅིག་ན་ཁོང་ནི་གཟིགས་ས་ནོག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསམ་ལ་ང་ཚོ་ཚང་མ་གཅིག་ལ་གཟིགས་ཀྱི་འདུག། འདི་ལ་ང་ཚོ་ཚང་མ་སེམས་སྐྱིད་པོ་དང་དགའ་ཚོར་ཆེན་པོ་སྐྱེ་གི་འདུག། ང་ཚོ་ཚང་མ་ནང་པ་དང་ཕྱི་པ་མིན་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་པ་ཚང་མ་ལྡུམ་ར་གཅིག་གི་མེ་ཏོག་ལྟ་བུ་རེད། དེ་ནས་དེ་རིང་ཡང་བསྐྱར་རྒྱལ་བ་རིན་པོ་ཆེས་འདི་གསུངས་གནང་སོང་། ག་རེ་ལབ་ན་སྤྱིར་བཏང་ནི་འཛམ་བུ་གླིང་ཚང་མ་ཆོས་ལུགས་དཔེ་མི་སྲིད་ཀྱི་མཐུན་སྒྲིལ་ཡོད་རེད། ཡིན་ན་ཡང་ལ་དྭགས་དེ་ཨ་ནི་དངོས་གནས་དྲང་གནས་ཆོས་ལུགས་མཐུན་སྒྲིལ་གྱི་དཔེ་མཚོན་ཅིག་རེད་ལབ་ནས་དེ་རིང་ཡང་བསྐྱར་གསུངས་གནང་གི་འདུག། དེ་དུས་ཙམ་པ་ལ་ད་དེ་འདྲའི་ཡོང་ཡ་གི་ཐུགས་རྗེ་བཀའ་དྲིན་དེ་ནི་རྒྱལ་བ་རིན་པོ་ཆེ་ནམ་རྒྱུན་དུ་ད་རྒྱལ་བ་རིན་པོ་ཆེ་ནམ་རྒྱུན་དུ་ལ་དྭགས་ལ་ག་ཚོད་ད་ཅིག་གི་ཕེབས་བསྡད་ཀྱི་ཡོད་པ་དང་ཕེབས་བསྡད་ཀྱི་ཡོད་པ་ཡིན་ཙང་། དེ་ནམ་རྒྱུན་དུ་ནི་རྒྱལ་བ་རིན་པོ་ཆེ་ང་ཚོ་ད་ཅིག་གི་ཆོས་ལུགས་ཕན་ཚུན་མཐུན་སྒྲིལ་བྱེད་དགོས་པ་དེ་གལ་ཆེན་པོ་རེད། ཉོས་གོ་ཕེབས་ཏེ་ཐ་དེ་ཤེས་རག་ཅོ་ཅོ་ཅོ། ད་མཇལ་དུ་མཇལ་ཏེ་ཡ། ད་ཤི་ནང་འགྱོད་པ་མེད་ཀྱག་གི་ཅོ། ད་འདི་ང་ཚོ་ཞུ་མ་འོ་རོ། སྐྱབས་མགོན་རིན་པོ་ཆེ་གོ་ཕེབས་ནས་ང་ཚོ་ལ་ད་ལུང་པའི་མི་རེ་གང་ཅིའི་ཐད་ནས་ལྟ་སྟངས་ནི་ང་ཚོ་བོད་པ་ཚོ་ལ་ད་ནོར་བ་དུ་བཀའ་དྲིན་ཆེན་པོ་གནང་ཤག་རོ། ད་ནི་ནས་སངས་རྒྱས་ཐུགས་རྗེ་བཀའ་དྲིན་མུ་མཐུད་ནས་ད་ག་རང་ཡོང་གི་རེད་བསམ་གི་འདུག། ད་ད་རེས་དེ་ཇུན་གུན་ཞུ་ར། ང་ཚོ་རྒྱལ་བ་རིན་པོ་ཆེ་ད་རེས་ཐུག་མོ་ར། ང་ཚོ་ཉི་མ་ཆུང་ཆུང་ག་ཀ་ཤི་མིར་ལ་ཐུག་མྱོང་སི་ཀུལ་ནང་ལ་ར་ཁོ་རང་ཕེབས་རེད། ད་ད་རེས་ངས་ཨེག་སའིཊ་མེན་ཊི་ཞུ་ཞུ་ད་ཇུན་གུན་ཞུ་ར། ལོ་མང་པོའི་ཞུ་ང་ཐུག་ཞུ་རང་ཐུག་རོ་ཡ་ར། ཚོར་བ་དཔེ་མི་སྲིད་གི་ད་བསམ་མི་ཉན་ཉི་མ་གསར་པ་ཅིག་ཤར་སོང་བསམ་ས་ཅིག་གི་ད་ཕ་མ་དྲིན་ཅན་རྩ་བའི་བླ་མ་ཚེ་འདི་ངང་གི་དངོས་གནས་ཀྱི་བླ་མ་འཆི་མེད་ཀྱི་དེ་ནི་དགེ་རྒན་དངོས་གནས་དྲང་གནས་ཀྱི་ད་རྩ་བའི་བླ་མ་ནི་འདྲ་སོ་སོ་ལམ་ལེན་འདུག་སོ་སོ་ཚོགས་བསགས་ཡིན་བསམ་ས་ཅིག་དྲན་གྱི་འདུག་དཔེ་མི་སྲིད་གི་ད་ཉིན་དང་མཚན་མེད་པ་ཅིག་ལ་དེ་ཁོང་གི་ཞལ་རས་དེ་མིག་སྔ་ལ་འཁོར་དེ་གི་འདུག་ཉིན་དང་མཚན་མེད་ད་ནི་འདྲ་ཅིག་ང་རང་ཚེ་སྔ་མའི་ང་རང་ཚོགས་བསགས་ཆོག་ཅིག་ཡིན་བསམ་ས་དྲན་གྱི་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧ་ལམ་ལོ་4་གི་རྗེས་སུ་ཨེ་ནི་ཏོག་དབྱིབས་ནད་ཡམས་བྱུང་བའི་ཨེ་ནི་ཕྱིར་སྐྱོད་དང་པོ་དེ་ལ་དྭགས་ས་གནས་སུ་ཆགས་ཀྱི་ཡོད་རེད། ཨེ་ནི་ལ་དྭགས་ས་གནས་སུ་ཨེ་ནི་དེ་སྔོན་ཕྱི་ཟླ་7་པའི་ཚེས་15་ལ་ཞབས་སོར་འཁོད་གནང་མཛད་ནས་ཨེ་ནི་དེ་རིང་ཕྱི་ཟླ་7་པའི་ཚེས་23་ལ་ཨེ་ནི་དེ་རིང་ལ་དྭགས་རྒྱལ་ས་གླེ་སུ་ཨེ་ནི་ཆོས་སྡེ་ཁག་འདྲ་མིན་ལ་ཨེ་ནི་ཞབས་སོར་འཁོད་ཡ་དེ་དེ་ལས་ས་གནས་ཀྱི་ཨེ་ནི་ཕྱིར་སྐྱོད་དང་པོ་དེ་ཆགས་ཀྱི་འདུག། ཡོང་རྒྱུའི་དུས་ལ་ཨེ་ནི་ལ་དྭགས་ཁྲིག་སེ་དགོན་པ་རེད། ལ་དྭགས་ལིང་ཤེད་དགོན་པ་རེད། ཨེ་ནི་ལ་དྭགས་ཟངས་དཀར་ས་གནས་བཅས་ལ་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་པའི་གི་མཛད་འཆར་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ། ད་ལོ་སློབ་མ་45་ལ་དགའ་ལྡན་ཕོ་བྲང་གི་སློབ་ཡོན་གནང་གཏན་འཁེལ་འདུག། དེ་ཡང་གོང་ས་མཆོག་གིས་དགའ་ལྡན་ཕོ་བྲང་ཐེབས་རྩ་ནས་བོད་ཀྱི་དབུ་ཁྲིད་གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་དང་བསྟུན་ཏེ་གསལ་བསྒྲགས་སྤེལ་བ་ལྟར་ན། དགའ་ལྡན་ཕོ་བྲང་དགེ་རྩ་ནས་ད་ལོ་ཏཱ་ལའི་བླ་མ་གཙུག་ལག་སློབ་ཐོན་སློབ་ཡོན་བོད་ཀྱི་སློབ་ཕྲུག་45་ལ་གནང་གཏན་འཁེལ་ཡོད་པ་དང་། ཐེངས་འདིའི་སློབ་ཡོན་ཐོབ་མཁན་རྣམས་ནི་ཨ་མི་རི་ཀ་དང་ཁ་ན་ཌ། ཡོ་རོབ། དེ་བཞིན་ཨེ་ཤེ་ཡ་བཅས་ཀྱི་ནང་རྟེན་གཞི་བྱས་ཡོད་པའི་སྙན་གྲགས་ཆེ་བའི་གཙུག་ལག་སློབ་གྲྭ་ཁག་གི་ནང་སློབ་སྦྱོང་གནང་བཞིན་པའི་གཙུག་ལག་རབ་འབྱམས་པ་དང་འབུམ་རམས་པའི་སློབ་མ་ཚོ་རྐྱང་ཡིན་པ་རེད་འདུག། ཁོང་ཚོས་སྐྱེ་དངོས་ཕྲ་རབ་རིག་པ་དང་མཁའ་དབྱིངས་འཕྲུལ་རིག། མི་རིགས་དཔྱད་ཞིབ་རིག་པ། སྤྱི་ཚོགས་འཕྲོད་བསྟེན། ནད་ཡམས་དཔྱད་ཞིབ་རིག་པ། གཞན་ཁྲིམས་དང་སྨན་སོགས་ཀྱི་ཆེད་སྦྱོང་གནང་བཞིན་ཡོད་པ་རེད་འདུག། སྤྱིར་བཏང་ད་ལོ་ཁྱོན་བསྡོམས་སློབ་ཡོན་ཞུ་མཁན་བོད་པའི་སློབ་མ་75་བྱུང་ཡོད་པ་དང་། སློབ་ཡོན་ལས་འཆར་དེ་ནི་སྤྱི་ལོ་2011་ལོ་དབུ་འཛུགས་གནང་བ་ཞིག་ཡིན་པ་དང་། ད་བར་དུ་བོད་ཀྱི་སློབ་ཕྲུག་250་ལ་ཨ་སྒོར་ས་ཡ་2་དང་ཕྱེད་ཀ་ཙམ་གྱི་སློབ་ཡོན་ཁ་གསབ་གནང་ཡོད་པ་རེད། ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་ནི་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཆོས་ལུགས་མཐུན་སྒྲིལ། ཞི་བདེ་དང་འཚེ་མེད་ཞི་བ། ཁོར་ཡུག་སྲུང་སྐྱོབ་སོགས་གཙོ་བོར་དམིགས་ནས་2011་ལོ་གསར་དུ་བཙུགས་པ་ཞིག་ཡིན་འདུག། རྒྱ་ནག་གཞུང་གིས་པད་མ་འཕྲིན་ལས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་ལྷན་ཚོགས་ཀྱི་སྐབས་གསར་བའི་ཚོགས་གཙོ་ལ་བསྐོ་གཞག་བྱས་ཡོད་པ་དེ་ནི་འཁྲབ་སྟོན་ཙམ་ལས་དོན་དངོས་སུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་འབྲེལ་ཡོད་ཉམས་ཞིབ་པ་གིས་བརྗོད་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཉེ་ལམ་སྤྱི་ཟླ་7་པའི་ཚེས་19་ཉིན་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་ལྷན་ཚོགས་ཀྱི་སྐབས་ལྔ་པའི་ལས་འཛིན་ལྷན་ཚོགས་ཀྱི་གྲོས་ཚོགས་ཐེངས་དང་པོ་ཟེར་བ་པེ་ཅིན་དུ་སྐོང་ཚོགས་བྱས་འདུག་ཅིང་། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པ་པད་མ་འཕྲིན་ལས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་ལྷན་ཚོགས་ཀྱི་སྐབས་ལྔ་པའི་ཚོགས་གཙོར་བསྐོ་གཞག་བྱས་འདུག། དེའི་ཐད་སི་པེན་རྒྱལ་ཁབ་ཏུ་གནས་བཞུགས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས། པད་མ་འཕྲིན་ལས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་ལྷན་ཚོགས་ཀྱི་ཚོགས་གཙོར་བདམས་ཐོན་བྱུང་བ་འདི་ནི་འཁྲབ་སྟོན་ཙམ་ལས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་གི་དམིགས་ཡུལ་དེ་དཔེ་དེ་གསལ་བོ་རེད། པད་མ་འཕྲིན་ལས་འགྲོ་བ་མིའི་ཐོབ་ཐང་གི་ཚོགས་གཙོ་ལ་བསྐོ་གཞག་བྱེད་ཡ་དམིགས་ཡུལ་དེ་ཨ་ནི་བོད་པ་གཅིག་བེད་སྤྱོད་བྱས་ནས་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་དྲིལ་བསྒྲགས་བྱེད་ཡ་གི་དམིགས་ཡུལ་དེ་གསལ་བོ་རེད། ད་ཡིན་ནའང་ང་ཚོ་གསལ་བོ་ཤེས་ཡ་ལ་ཨ་ནི་རྒྱ་ནག་གཞུང་གིས་ ད་འགྲོ་བ་མིའི་ཐོབ་ཐང་ཚོགས་པ་འདི་ཨ་ནི་གཞུང་འབྲེལ་གྱི་ཚོགས་པ་ཡིན་པ་གསལ་བོ་ཆགས་ཡོད་རེད། ཁོ་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ཟེར་གྱི་ཡོད་རེད་དེ། ད་ཁོ་རང་ཚོ་གི་ཚོགས་མི་ཚང་མ་ཨ་ནི་དམར་ཤོག་གི་ལས་བྱེད་རེད། ད་པད་མ་འཕྲིན་ལས་ལྟ་བུ་མཚོན་ན་ཁོ་དམར་ཤོག་གི་དཔོན་རིགས་ཅིག་རེད། དེ་འདྲའི་སྒང་ལ་ད་འདི་འདྲ་གི་ཚོགས་པ་ཅིག་གིས་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྐོར་འགྲེལ་བཤད་རྒྱག་ཡ་ན་འཛམ་གླིང་གི་ངོས་ལེན་མ་བྱེད་ཡ་དང་ཁོ་གཞུང་འབྲེལ་གྱི་ཚོགས་པ་ཅིག་ཡིན་པ་གསལ་བོ་འདྲ་བོ་ཅིག་རེད་ལ། པད་མ་འཕྲིན་ལས་ནི་རྒྱ་ནག་དམར་ཤོག་གཞུང་གི་ཡིད་ཆེས་བློས་འགེལ་ཆོག་པའི་མི་སྣ་ཞིག་ཡིན་པ་གསལ་པོ་རེད་ལ། ན་གཞོན་སྐབས་ནས་རྒྱ་ནག་གི་དམག་མིར་འཛུལ་ཏེ་ད་བར་རྒྱ་ནག་དམར་ཤོག་གི་ལྟ་སྤྱོད་དང་མཐུན་པའི་ལས་ཀ་ཤ་སྟག་བྱས་མྱོང་བའི་བོད་པ་ཞིག་ཡིན་འདུག་པ་མ་ཟད། དེ་སྔོན་ཁོང་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་གཙོ་འཛིན་བྱས་པའི་སྐབས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་གཏེར་དཔོན་གྲས་ཤིག་ཡིན་འདུག་ད་རེས་རྒྱ་ནག་གཞུང་གིས་ཁོང་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཚོགས་གཙོར་བསྐོ་གཞག་བྱས་པ་དེའི་བརྒྱུད་ནས་བོད་ཚུད་པའི་རྒྱ་ནག་ནང་དུ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་ཕྱིན་ཡོད་ཚུལ་ཁྱབ་བསྒྲགས་བྱ་རྒྱུ་དེ་ཡིན་པ་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ཡང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་ལྷན་ཚོགས་ཀྱི་སྐབས་ལྔ་པའི་ལས་འཛིན་ལྷན་ཚོགས་ཀྱི་གྲོས་ཚོགས་ཐོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དང་འགན་ལེན་བྱ་རྒྱུ་གལ་ཆེ་ཡིན་ཚུལ་སྐོར་གཏམ་བཤད་བྱས་འདུག་འོན་ཀྱང་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་ཆགས་པ་ནས་བཟུང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ནི་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་ཁར། བོད་མི་ཚོར་དམ་དྲག་ཇེ་ཆེར་བཏང་དང་གཏོང་མུས་ཡིན་པས། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཚོགས་སྡེ་ཁག་ནས་རྒྱ་ནག་ལ་སྐྱོན་བརྗོད་བྱེད་མུས་ཡིན། ཡང་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་ལྷན་ཚོགས་ཟེར་བ་དེ་རྒྱ་ནག་གཞུང་གི་སྟངས་འཛིན་འོག་ཡོད་པའི་ཚོགས་པ་ཞིག་ཡིན་ཞིང་། ཚོགས་པ་དེ་ཡི་དམིགས་ཡུལ་གཙོ་བོ་ནི་བོད་ཚུད་པའི་གྲངས་ཉུང་མི་རིགས་ས་ཁུལ་ཁག་ཏུ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏང་རྒྱུའི་ཆེད་དུ་མིན་པར། གཙོ་བོ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ལ་ཁ་གཏད་གཅོག་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་བྱུང་། ཚོགས་པ་དེ་བཙུགས་ཡའི་དམིགས་ཡུལ་ཁོ་རང་ནི་རྒྱ་ནག་དང་བོད་ལྟ་བུ་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏང་ཡག་གི་ཆེད་དུ་མ་རེད། དེ་ཡིན་དུས་པད་མ་འཕྲིན་ལས་ཡོང་ན་འདྲ་མི་སུ་བསྐོ་བཞག་བྱས་པ་ནི་དེ་ཡར་རྒྱས་གཏང་ཡག་གི་བསམ་བློ་རྩ་བ་ཉིད་ནས་ཡོང་གི་མ་རྩ་བ་ཉིད་ནས་འགྲོ་གི་མ་རེད། དམིགས་ཡུལ་ཁོ་རང་ནི་ཁོ་ཚོའི་འགྲོ་བ་མིའི་ཐོབ་ཐང་དེ་དཔེ་དེ་འཛམ་བུ་གླིང་ལ་ཡག་ཤོས་ཡིན་པ་དང་དེང་སང་རྒྱལ་སྤྱི་གི་ཆེད་ཨ་མི་རི་ཀ་གཙོས་པའི་འགྲོ་བ་མིའི་ཐོབ་ཐང་དེ་མེད་པ་ཆགས་ཡ་དེ་རང་གི་སྐྱོན་བརྗོད་རང་གི་ཆེད་དུ་ཡོད་པ་ཡིན་དུས་བོད་དང་ང་ཚོ་ལ་ཡར་རྒྱས་འགྲོ་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། གཞན་ཡང་པད་མ་འཕྲིན་ལས་ནི་2017ལོར་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཙོ་གཞོན་པར་བསྐོ་གཞག་བྱས་འདུག་ཅིང་། གོ་གནས་འདི་ནི་རྒྱ་ནག་དམར་ཤོག་གཞུང་གི་སྒྲིག་འཛུགས་ནང་བོད་པའི་མི་སྣའི་གོ་གནས་མཐོ་ཤོས་དེ་ཡིན་ཞིང་། དེ་སྔོན་གོ་གནས་དེའི་ཐོག་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ང་ཕོད་ངག་དབང་འཇིགས་མེད་དང་འཕགས་པ་ལྷ་ར་དེ་སོགས་བསྐོས་མྱོང་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། ཉེ་ཆར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཤར་ཏུར་ཀི་སི་ཐན་ནང་འཚམས་འདྲིར་བསྐྱོད་པ་དེ་གིས་རྒྱ་ནག་གཞུང་གིས་ཞིན་ཅང་ནང་གི་ཡུ་གུར་མི་རིགས་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་པའི་མཚོན་རྟགས་ཤིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་གི་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་སྟེང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་རྒྱ་ནག་གཞུང་གིས་ཞིན་ཅང་ནང་གི་ཡུ་གུར་གྲངས་ཉུང་མི་རིགས་ཀྱི་ཐོག་ལ་གདུག་རྩུབ་ཆེ་བའི་དྲག་གནོན་གྱི་བྱ་སྤྱོད་ལག་བསྟར་བྱེད་བཞིན་ཡོད་པར་སྐྱོན་བརྗོད་བྱེད་ཡུལ་དུ། ཉེ་ཆར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཉིན་གཉིས་ཀྱི་རིང་ལ་འཚམས་འདྲིར་བསྐྱོད་ཡོད་པ་དེ་ནི། རྒྱ་ནག་གཞུང་གིས་ཞིན་ཅང་ནང་གི་ཡུ་གུར་གྲངས་ཉུང་མི་རིགས་ཀྱི་ཐོག་ལ་འཛིན་པའི་དམ་དྲག་གི་སྲིད་བྱུས་བརྟན་པོ་ཡིན་པའི་རྟགས་མཚན་ཞིག་ཡིན་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་དམར་ཤོག་འོག་ཏུ་གོད་ཆག་ཕོག་པའི་དྲན་རྟེན་ཐེབས་རྩ་ཞེས་པའི་ཞིབ་འཇུག་པ་ཨན་རིན་ཟིན་ཟི་གིས་འགྲེལ་བརྗོད་གནང་འདུག་ཡང་རྒྱ་ནག་ཤིན་ཧྭ་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཞི་ཅིན་ཕིང་ནི་ཡུ་གུར་མི་རིགས་ཀྱི་ཆས་གོས་གྱོན་པའི་མཐའ་བསྐོར་ནས་བསྡད་པ་ཚོས་དགའ་སྤྲོ་ཐལ་སྒྲ་བརྡབས་པ་དང་། ངོ་ལ་འཛུམ་མདངས་ཀྱི་ཁེངས་ཚུལ་གྱི་འདྲ་པར་མང་བོ་ཞིག་འགོད་སྤེལ་བྱས་ཡོད་ན་ཡང་། ཧོང་ཀོང་གི་གསར་ཤོག་ཞིག་པའི་ནང་འདྲ་པར་དེ་དག་ནི་ཕྱི་ཕྱོགས་ལ་རྒྱ་ནག་གཞུང་གིས་ཞིན་ཅང་ནང་གི་གནས་སྟངས་ཡག་པོ་ཡོད་པའི་རྣམ་པ་སྟོན་པ་ཙམ་ལས། གནས་ཚུལ་ངོ་མ་ནི་རྒྱ་ནག་གཞུང་གིས་ཞིན་ཅང་ནང་དྲག་གནོན་བྱས་པའི་བྱ་སྤྱོད་སྤེལ་བར། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གི་ཐོག་ལ་ཉེས་ཆད་གཏོང་བ་དང་། ཚོང་ཟོག་བཀག་སྡོམ་བྱས་པའི་མཇུག་འབྲས་ཀྱིས་རྒྱ་ནག་གི་རྒྱལ་སྤྱིའི་ཁྲོམ་རའི་གནས་སྟངས་ཉམས་རྒུད་དུ་ཕྱིན་པའི་དཀའ་ངལ་ཡོད་པའི་རྣམ་པ་མངོན་གྱི་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག་ཤར་ཏུར་ཀི་སི་ཐན་ནང་དེ་སྔ་སྤྱི་ལོ་1945ལོ་རྒྱ་ཧན་མི་རིགས་བརྒྱ་ཆ་གི་6དང་། སྤྱི་ལོ་2010ཐམ་པ་ལོ་ཞིན་ཅང་ནང་གི་མི་འབོར་གྱི་བརྒྱ་ཆ་གི་40ཐམ་པ་རྒྱ་ཧན་མི་རིགས་ཆགས་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་རྩོད་ལེན་གྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ཨོ་སི་ཀྲེ་ལི་ཡ་གི་མི་སེར་ཡིན་པའི་ཌི་རོ་ཕོབ་ལོ་གིས། དབྱིན་ཇིའི་ཉེན་རྟོག་པས་རྒྱ་ནག་གཞུང་ཚབ་ལ་གཏོར་རྒོལ་གྱི་ཉེན་ཁ་འདུག་ཞེས་ཉེས་འཛུགས་ཀྱིས་ཁོང་བཀག་ཉར་བྱས་ཡོད་ན་ཡང་། རྒྱ་རིགས་དམངས་གཙོ་དོན་གཉེར་བ་དང་བོད་དོན་ལས་འགུལ་བ་ཚོས་ཉེས་འཛུགས་དེ་ནི་བདེན་པ་མིན་པར་ངོས་འཛིན་གནང་གི་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཉེ་ལམ་སྤྱི་ཟླ་7པ་གི་ཚེས་པ་23ཉིན་ཨོ་སི་ཁྲེ་ལི་ཡ་གི་མི་སེར་དང་རྒྱ་ནག་ནང་གི་དམངས་གཙོ་དོན་གཉེར་ལ་རྒྱབ་སྐྱོར་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད། ཡུ་གུར་དང་བོད་ཧོང་ཀོང་བཅས་ཀྱི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་ལས་འགུལ་གནང་མཁན། གཞོན་སྐྱེས་ལས་འགུལ་བ་ཌྲིའུ་ཕའུ་ལོ་ལགས། དབྱིན་ཡུལ་གྱི་ཉེན་རྟོག་པས་རྒྱ་ནག་གཞུང་ཚབ་ཀྱི་མདུན་དུ་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ཉེན་རྟོག་པས་ཁོང་ཚོ་ལ་ཌྲིའུ་ཕའུ་ལོ་གི་མིང་ཐོག་ནས། རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ལ་དྲག་གནོན་མཚམས་འཇོག་མ་བྱས་ན། གཞུང་ཚབ་འགས་གཏོར་བྱ་རྒྱུ་ཡིན་པ་གི་གློག་འཕྲིན་ཟིག་བཏང་འབྱོར་བྱུང་བ་གི་ཁར། ཁོ་རང་གིས་གཞུང་ཚབ་ཀྱི་སྒོ་ཁར་དོགས་གཞི་ཡོད་པ་གི་བྱ་འགུལ་བརྩམས་པར་བརྟེན་ནས་བཀག་ཉར་བྱས་པ་འགྲེལ་བརྗོད་གནང་ཡོད་ན་ཡང་། ཕ་ཝུ་ལོ་ལགས་ནས་གློག་འཕྲིན་དེ་ནི་རྒྱ་ནག་གཞུང་ཚབ་ཀྱིས་ཆེད་དུ་རྫུན་བཟོ་བྱས་པ་ཟིག་དང་། ཁོ་རང་གིས་ཞི་བའི་སྒོ་ནས་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་ངོ་རྒོལ་ལས་འགུལ་ཆུང་ཆུང་ཟིག་སྤེལ་བ་ཙམ་དང་། ཁོ་རང་ལ་ཁྲིམས་རྩོད་པ་གླ་བཅུག་རྒྱུའི་ཐོབ་ཐང་སྤྲད་མ་སོང་ཞེས་ཁོ་རང་གི་ཊུའི་ཊར་དྲ་གནས་སུ་སྤེལ་ཡོད་ལ། ལས་འགུལ་བ་ཌིའུ་ཕ་བྷ་ལོ་ལགས་ཀྱི་ངོ་ཤེས་ཨོ་སི་ཁྲི་ལི་ཡ་གི་ནང་གི་བོད་མི་མང་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ནས། རྒྱ་ནག་ད་ལྟ་ལོན་ཌོན་གྱི་རྒྱལ་ས་ལ་ཡོད་བསྡད་པའི་གི་རྒྱ་ནག་གཞུང་ཚབ་ལ་ཨ་ནི་འབར་རྫས་ཀྱི་ད་འབར་རྫས་དེ་ག་རེ་འབར་རྫས་ཧ་གོ་དེ་འདྲས་ཀྱི་འབར་རྫས་འབར་གྱི་ཡོད་རེད། འབར་རྫས་བམ་རྒྱག་གི་རེད་ཟེར་བྱས་བྱས་དེ་འདྲས་ཀྱི་ཨ་ནི་གློག་འཕྲིན་ཅིག་བཏང་འདུག་ཨ། ཞེད་སྣང་སྐུལ་ཡ་ཅིག་འདི་ཁོ་རང་གི་ད་ལྟ་ཌིའུ་ཕ་བྷ་ལོ་གི་མིང་ཡོད་པ་ཅིག་བྱས་ཨ་ནི་འདི་འདྲས་འདྲ་བོ་ཅིག་བཟོས་ནས་བཏང་དུས་ཙམ་པ་ཨ་ནི་ཁོ་རང་ཕ་གིར་ངོ་རྒོལ་བྱེད་གར་ཕྱིན་པའི་གནས་སྟངས་ཡོད་པ་ཅིག་བྱས་ཨ་ནི་རྒྱབ་ནས་ད་འདི་སུས་བཏང་ཡིན་ཧ་གོ་མ་རེད་བ། ཁོ་རང་གིས་ནི་བཏང་གི་མ་རེད་བ། དེ་འདྲས་བཏང་ཡ་གི་རེ་བ་ཁོ་རང་ཡོད་མ་རེད། ཡོང་སྲིད་ཡ་ཁོ་རང་ཡོད་མ་རེད། གཞན་ཡང་ཨོ་སི་ཁྲེ་ལི་ཡ་གི་ནང་གནས་སྡོད་རྒྱ་རིགས་རང་དབང་འཐབ་རྩོད་པ་དང་ཟུར་ཟའི་རི་མོ་སྒྱུ་རྩལ་བ་གྲགས་ཅན་པའེ་ཏུའུ་ཚའོ་ལགས་ནས་ཀྱང་། Which we've already witnessed this kind of strategy being used against the Uyghur community, sometimes Tibetan community as well. ཁོང་གིས་ད་དུང་ད་ལན་གྱི་གནས་ཚུལ་དེ་ནི་ནམ་རྒྱུན་རྒྱ་ནག་གཞུང་གིས་ཡུ་གུར་བ་ཚོ་ནག་པོ་བཟོ་ཐབས་དང་། སྐབས་རེར་བོད་མི་ཚོའི་ཐོག་ཏུའང་བེད་སྤྱོད་བྱེད་བཞིན་པ་གི་ཐབས་ཇུས་རྨ་མེད་པ་ཟིག་རེད། ཁོང་ཚོས་ཁོང་གིས་འབར་རྫས་ཀྱི་ཉེན་ཁ་བཟོས་པ་དང་འཇིགས་སྐུལ་དྲག་སྤྱོད་པ་རེད་ཅེས་བཤད་པ་སོགས་ཀྱིས་གསལ་བོ་མཚོན་ཐུབ་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། གྲངས་ཉུང་མི་རིགས་ཚོར་དྲག་གནོན་བྱས་པ་སོགས་འགོག་ཐབས་ཀྱི་ལས་འགུལ་བ་ཌིའུ་ཕའོ་ལོ་ལགས་ནི། སྤྱི་ལོ་1999གི་ལོར་ཨོ་སི་ཁྲེ་ལི་ཡ་གི་ནང་སྐྱེས་པ་ཟིག་ཡིན་ན་ཡང་། ཁོ་རང་གི་ཕ་མ་ཚོ་ནི་སྤྱི་ལོ་1960གི་ནང་ཡོ་རོབ་གྷི་རི་སི་ནས་འོག་གླིང་དུ་གནས་སྤོས་གནང་བ་ཟིག་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཐའེ་ཝན་འབྲི་ཐེངས་དང་པོ་བོད་བརྒྱུད་ནང་བསྟན་གྱི་མཁན་བླ་དགེ་བཤེས་དང་ཐའེ་ཝན་གྱི་སེམས་ཁམས་སྨན་བཅོས་བར་སེམས་ཁམས་བཅོས་ཐབས་སྐོར་གྱི་བགྲོ་གླེང་ཚོགས་འདུ་ཞིག་གནང་འདུག་ཟླ་བ་འདིའི་ཚེས་23རེས་གཟའ་སྤེན་པའི་ཉིན། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་དང་ཐའེ་ཝན་གྱི་སེམས་ཁམས་དབྱེ་ཞིབ་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་ཐའེ་ཝན་སེམས་ཁམས་དབྱེ་ཞིབ་ལྷན་ཚོགས་ཀྱི་ཚོགས་ཁང་དུ། ཐའེ་ཝན་དུ་གནས་བཞུགས་རིས་མེད་བོད་བརྒྱུད་ནང་བསྟན་གྱི་མཁན་བླ་དགེ་བཤེས་དང་། ཐའེ་ཝན་གྱི་སེམས་ཁམས་སྨན་བཅོས་པ་གཉིས་བར་ཕན་ཚུན་ལྟ་གྲུབ་ངོ་སྤྲོད་དང་། དེང་དུས་ཀྱི་ཟང་ཟིང་གི་སྤྱི་ཚོགས་འདི་སེམས་ཁམས་སྨན་བཅོས་བྱེད་ཕྱོགས་སྐོར་ལ་བསམ་ཚུལ་བརྗེ་ལེན་གྱི་བགྲོ་གླེང་གནང་ཡོད་པ་རེད། སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས། འདས་པའི་མི་ལོ་30ལྷག་གི་རིང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ཚན་རིག་པ་གྲགས་ཅན་དང་ལྷན་དུ་བགྲོ་གླེང་ཇི་འདྲ་ངོ་སྤྲོད་གནང་བ་དང་སྦྲགས། ད་ཐེངས་ཀྱི་བགྲོ་གླེང་ཚོགས་འདུ་འདིའི་དགོས་དམིགས་དང་། བགྲོ་གླེང་དེའི་ཐོག་ཕྱོགས་ཕན་ཚུན་ནས་སོ་སོའི་ལྟ་གྲུབ་གཙོ་བཟུང་གིས་སློབ་ཁྲིད་བྱས་པ་ལྟ་བུ་མ་ཡིན་པར། ཕྱོགས་ཕན་ཚུན་བར་མཐུན་པའི་ཆ་དང་མི་མཐུན་པའི་ཆ་ཇི་དགེའི་སྐོར་གྲོས་བསྡུར་སྦྱང་བཤད་དང་ཉམས་མྱོང་སྤེལ་རེས་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་ཤིང་། དེ་འདྲའི་བགྲོ་གླེང་མུ་མཐུད་དུ་གོ་སྒྲིག་བྱེད་ཐུབ་པའི་རེ་བ་ཡོད་སྐོར་འགྲེལ་བརྗོད་གནང་འདུག་ཕྱི་ལོ་2022ལོར། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱལ་སྤྱིའི་རྒྱལ་ཁབ་མི་འདྲ་བ་188ནང་རྒྱལ་སྤྱིའི་ཁྲིམས་དང་འགལ་བའི་མིའི་ནག་ཚོང་གི་གནད་དོན་སྐོར་ལོ་འཁོར་སྙན་ཐོ་ཞིག་འགྲེམས་སྤེལ་གནང་ཡོད་པ་དང་། སྙན་ཐོ་དེའི་ནང་དུ། ད་ལྟའི་སྐབས་སུ་རྒྱ་ནག་གི་བཙན་བཟུང་འོག་ཏུ་ཡོད་པའི་བོད་ནང་དུ་རྒྱ་ནག་གཞུང་གིས་བོད་མི་གནས་སྤོར་གཏོང་བ་དང་། ཆོས་ལུགས་དང་ཆབ་སྲིད་ཀྱི་ཐོག་ནས་དོན་གཉེར་བ་རྣམས་ལ་ཁྲིམས་ཐོག་ནས་ཉེས་འཛུགས་ཀྱིས་ངལ་རྩོལ་སྐུལ་འདེད་དང་ཆབ་སྲིད་ཀྱི་སློབ་གསོ་སྤྲོད་བཞིན་ཡོད་པ་སོགས་ཀྱི་སྐོར་འཁོད་ཡོད་པ་རེད། འདིའི་སྐོར་ཚེ་དབང་ནོར་བུ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། Today we're releasing the 2022 Trafficking in Persons Report. དེ་རིང་ང་ཚོས་སྤྱི་ལོ་2022ལོའི་ཁྲིམས་འགལ་གྱི་མིའི་ཁྲིམས་འགལ་ནག་ཚོང་དང་འབྲེལ་བའི་སྙན་ཐོ་དེ་བཏོན་བཞིན་ཡོད་པ་དང་། སྙན་ཐོ་དེའི་ནང་འཛམ་གླིང་གི་རྒྱལ་ཁབ་188ནང་ཡོད་པའི་ས་ཁུལ་ཁག་ཏུ་ཁྲིམས་འགལ་གྱི་མིའི་ནག་ཚོང་འགོག་ཐབས་དང་། ནག་ཉེས་ཕོག་མི་རྣམས་སྲུང་སྐྱོབ་བྱེད་པ་དང་། ཁྲིམས་འགལ་གྱི་ནག་ཅན་པ་དེ་ཚོ་ཁྲིམས་ཐོག་ནས་ཉེས་པ་འགེལ་རྒྱུ་ག་འདྲ་བྱེད་བཞིན་པ་སོགས་ཀྱི་ཐོག་ལ། ཨ་རིའི་ཕྱི་སྲིད་ལས་ཁུངས་ནང་ཡོད་པའི་འགྲོ་བ་མིའི་ཁྲིམས་འགལ་གྱི་ནག་ཚོང་གི་གནད་དོན་ཐོག་རྟོག་ཞིབ་དང་ཁ་གཏད་གདོང་ལེན་གནང་བཞིན་པའི་སྡེ་ཚན་གྱི་འགན་འཛིན་ལས་ཚབ་ལྕམ་འབུམ་རམས་པ་ཀེ་རི་ཇོན་སོན་ལགས་ཀྱིས་དབུ་ཁྲིད་པའི་སྡེ་ཚན་དེའི་ལས་བྱེད་ཡོངས་ཀྱིས་སྐུ་ངལ་བསྐྱོན་ནས་འབད་བརྩོན་གནང་བའི་ཐོག་ནས། ལས་དོན་དེ་ལེགས་གྲུབ་བྱུང་ཡོད་པའི་སྐོར་གསུངས་ཏེ། ཁོང་གིས་སྤྱི་ལོ་2022ལོའི་ཨ་རིའི་སྙན་ཐོ་དེ་ངོ་སྤྲོད་གནང་གདའ། དེ་ནས་ད་ལོའི་ཨ་རིའི་སྙན་ཐོ་དེའི་ནང་རྒྱ་ནག་གི་མངའ་ཁོངས་སུ་ཡོད་པའི་བོད་ནང་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཁག་ཅིག་ལ་གཙོ་བོ་བྱས་པའི་ཐོག་ནས་འཇུ་བཟུང་བཙོན་འཇུག་དོ་དམ་བྱེད་བཞིན་པ་དང་། དེ་བཞིན་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་དང་གཞན་ཉེ་སའི་ས་ཁུལ་ཁག་ནང་བོད་མི་རྣམས་ལ་ཆབ་སྲིད་ཀྱི་ཐོག་ནས་ལྟ་བའི་སློབ་གསོ་སྤྲད་བཞིན་པ་དང་། བཙན་དབང་གིས་ངལ་རྩོལ་སྐུལ་འདེད་བྱེད་བཞིན་པ་དང་། གཞན་ཡང་། རྒྱ་ནག་གི་དབང་འཛིན་པ་ཚོས་བོད་ནང་གི་གྲོང་གསེབ་ཁག་གི་བོད་མི་སྟོང་ཕྲག་མང་པོ་ལ་དམག་མི་དང་འདྲ་བར་ལས་ཀའི་སློབ་སྦྱོང་སྤྲད་པ་དང་། དབུལ་ཕོངས་སེལ་ཐབས་སོགས་ཀྱི་མིང་སྣ་ཚོགས་བཏགས་ནས་དོན་དུ་རྒྱ་ནག་གི་གྲོང་ཁྱེར་ཁག་ཏུ་གནས་སྤོ་བཏང་སྟེ། རྒྱ་ནག་གི་བཟོ་གྲྭ་ཁག་ནང་ངལ་རྩོལ་སྐུལ་འདེད་བྱེད་བཞིན་ཡོད་པ་དང་། དེ་བཞིན་ཡང་རྒྱ་ནག་གཞུང་གིས་བོད་མིའི་ཆོས་ལུགས་དང་ ཆབ་སྲིད་ཀྱི་ཐོག་ནས་དོན་གཉེར་བ་ཁག་ཞིག་ལ་ཆབ་སྲིད་ཀྱི་ཐོག་ནས་ལྟ་བ་བསྒྱུར་ཐབས་ཀྱི་བྱ་ཐབས་འདྲ་མིན་ལག་ལེན་བསྟར་བ་དང་། དགོན་པ་ཁག་ཡང་བཙན་དབང་གིས་ངལ་རྩོལ་སྐུལ་འདེད་བྱེད་ཡུལ་གྱི་བཟོ་གྲྭའི་ངོ་བོ་ལ་བསྒྱུར་ནས་ངལ་རྩོལ་སྐུལ་འདེད་བྱེད་བཞིན་ཡོད་པ་དང་། ཡང་རྒྱ་ནག་གཞུང་གིས་བོད་ནང་གི་གྲོང་གསེབ་ཁག་ནས་བཙན་དབང་གི་ཐོག་ནས་བོད་མི་གྲོང་ཁྱེར་ཁག་ནང་གནས་སྤོ་བྱེད་དུ་བཅུག་གི་ཡོད་པའི་ལས་གཞི་དེ་དག་ལག་ལེན་བསྟར་བཞིན་པ་དེའི་ཐོག་ནས་བོད་མི་ཁོང་རྣམས་ཀྱི་ཐོག་ནས་གནས་སྤོའི་ཆེད་དུ་དངུལ་འབབ་འགྲོ་སོང་ཆེན་པོ་ལེན་བཞིན་ཡོད་པ་དེའི་ཐོག་ནས་བོད་མི་མང་པོ་ཞིག་བུ་ལོན་གྱི་འོག་ཏུ་ཚུད་པ་དང་བཙན་དབང་གིས་ངལ་རྩོལ་སྐུལ་འདེད་འོག་ཏུ་ཚུད་བཞིན་ཡོད་པ་དང་། གཞན་ཡང་ཆོས་ལུགས་དང་ཆབ་སྲིད་དོན་གཉེར་བ་བཅས་ལ་ཁྲིམས་ཐོག་ནས་ཉེས་འཛུགས་ཀྱིས་བཙན་དབང་གིས་ངལ་རྩོལ་སྐུལ་འདེད་བྱེད་བཞིན་པ་དང་ཆབ་སྲིད་ཀྱི་སློབ་གསོ་སྤྲད་བཞིན་པ་དེ་དག་ནི་རྒྱ་ནག་གཞུང་གིས་ཁྲིམས་ཆད་མ་བྱས་པའི་གོང་ནས་བྱེད་བཞིན་ཡོད་པ་སོགས་སྙན་ཐོ་དེའི་ནང་བཀོད་གདའ། ཅེས་དེ་རིང་གི་གསར་འགྱུར་དང་འབྲེལ་བའི་ལེ་ཚན་དེ་ཚེ་དབང་ནོར་བུས་སྙན་སྒྲོན་ཞུས་ཚར་ལེ་ཡིན། སི་རི་ལང་ཀ་ནང་འཕྲད་བཞིན་པའི་དཔལ་འབྱོར་གྱི་དཀའ་ངལ་རྒྱུ་རྐྱེན་གཙོ་བོ་གཅིག་ནི་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་གི་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་སའི་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། འདི་ལོའི་སྤྱི་ཟླ་4པ་ནས་བཟུང་ཤྲི་ལང་ཀའི་རྒྱལ་ཁབ་ནང་ཅ་དངོས་ཀྱི་གོང་མཐོ་རུ་ཕྱིན་པ། ཉིན་རེའི་གློག་ཆད་པའི་དཀའ་ངལ། དེ་བཞིན་རླངས་འཁོར་གྱི་སྣུམ་གོང་ཚད་མཐོ་རུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས། རྒྱལ་ཁབ་ཀྱི་རྒྱལ་ས་ཀོ་ལོམ་པོར་མི་མང་གིས་ངོ་རྒོལ་ཤུགས་ཆེ་གནང་ཡོད་ཅིང་། ཟླ་འདིའི་ཚེས་9ཉིན་སླར་ཡང་མི་མང་གིས་ངོ་རྒོལ་བྱས་ཏེ། སྲིད་འཛིན་ལས་ཤག་ནང་དྲག་ཤུགས་ཀྱིས་འཛུལ་བ་ལ་བརྟེན་ནས། སྲིད་འཛིན་རཱ་ཇ་པག་ས་རྒྱལ་ཁབ་བཞག་སྟེ་སིང་ག་པུར་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་འདུག་ད་ལྟ་ཤྲི་ལང་ཀ་འཕྲད་བཞིན་པའི་དཀའ་ངལ་དེའི་རྒྱུ་རྐྱེན་གཙོ་བོ་གཅིག་ནི། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་ཡིན་སྐོར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་བཞིན་པའི་ཁྲོད། ཐའེ་ཝན་ནང་རྟེན་གཞི་བྱས་པའི་ཐའེ་ཝན་དང་ཨེ་ཤེ་ཡ་ཉམས་ཞིབ་བསྟི་གནས་ཁང་གི་རྒྱ་ནག་ཕྱི་སྲིད་ཉམས་ཞིབ་པ་དང་རྒྱ་ནག་གི་ས་མཚམས་དབྱེ་ཞིབ་པ་ས་ན་ཧ་ཤི་མི་ལགས་ཀྱིས་ཤྲི་ལང་ཀའི་དཀའ་ངལ་ལ་ལྟ་སྐབས་ངེས་པར་དུ་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་དེར་དོ་སྣང་བྱ་རྒྱུ་གལ་ཆེ་ཡིན་ལ། ད་ལྟ་འགྲོ་བཞིན་པའི་དཀའ་ངལ་དེའི་ནང་བུ་ལོན་གྱི་རྙི་ཡི་ཐབས་ཇུས་དེ་གཙོ་བོ་ཞིག་ཆགས་ཀྱི་ཡོད་སྟབས། ཤྲི་ལང་ཀའི་རྒྱལ་ཁབ་ཀྱི་གཞུང་འཛིན་མ་འདང་བའི་དཀའ་ངལ་དེ་རྒྱུ་མཚན་གཙོ་བོ་ཞིག་མ་ཡིན་པར། རྒྱ་ནག་གིས་ཤྲི་ལང་ཀར་དངུལ་གཡར་བའི་སྐྱེད་ཀ་མཐོ་བ་མ་ཟད། གཡར་བའི་ཆ་རྐྱེན་སོགས་ཁ་གསལ་མེད་པ་དེ་ཡང་རྒྱུ་མཚན་གཞན་ཞིག་ཡིན། རྒྱུ་མཚན་དེ་དག་ལ་བརྟེན་ནས་རྒྱ་ནག་གིས་བུ་ལོན་འཇལ་མ་ཐུབ་པར་བརྟེན། རྒྱལ་ཁབ་དེའི་གྲུ་གཟིངས་འཇོག་ས་ཧན་པན་ཏོ་ཏ་རྒྱ་ནག་ལ་ལོ་99རིང་གཡར་དགོས་བྱུང་ཡོད་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒྱལ་སྤྱིའི་དངུལ་ཁང་དང་རྒྱལ་སྤྱིའི་དངུལ་ལོར་ཐེབས་རྩའི་དངུལ་བུན་སྐྱེད་ཀ་དེ་བརྒྱ་ཆ་1.3ཡིན་པ་དང་། ཤྲི་ལང་ཀས་རྒྱ་ནག་གི་ལག་ནས་དངུལ་བུན་ཁག་ལ་སྐྱེད་ཀ་བརྒྱ་ཆ་3.6སྤྲོད་བཞིན་ཡོད་སྟབས། ཤྲི་ལང་ཀས་རྒྱ་ནག་ལ་དངུལ་བུན་སྐྱིན་ཚབ་སྤྲོད་ཐབས་བྲལ་བས། རྒྱ་ནག་ལ་ས་ཆ་དང་ཅ་དངོས་མཁོ་སྤྲོད་བརྗེ་རེས་བྱེད་བཞིན་ཡོད་པ་རེད་ལ། ཤྲི་ལང་ཀས་ཡུལ་དེའི་ཀོ་ལོམ་པོ་ལས་འཆར་ཆེད་རྒྱ་ནག་གི་དངུལ་བུན་ཐེར་འབུམ་1.4བླངས་ཡོད་པ་དང་། དངུལ་བུན་དེ་ནི་གླིང་ཕྲན་རྒྱལ་ཁབ་དེའི་ལོ་རྒྱུས་ཁྲོད་ཕྱིའི་རྒྱལ་ཁབ་ཅིག་ནས་བུན་གཡར་ཆེ་ཤོས་དེ་ཡིན་འདུག་ཅིང་། ད་ལྟའི་ཤྲི་ལང་ཀའི་བུ་ལོན་གྱི་ཁ་གྲངས་ནི་ཨ་སྒོར་ཐེར་འབུམ་51ཡིན་པ་རེད། ཡང་རྒྱ་ནག་གི་སྐོར་ཉམས་ཞིབ་གནང་མཁན་ཨ་དིལ་བྷྲ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ན། Yeah, so China owes about 10%. China has about 10% of Sri Lanka's debt. ཤྲི་ལང་ཀ་བུ་ལོན་གྱི་དཀའ་ངལ་འཕྲད་བཞིན་པའི་གནས་སྟངས་དེའི་ཁྲོད། རྒྱ་ནག་ལ་བརྒྱ་ཆ་10ཡི་ཁ་གསབ་དགོས་ཀྱི་ཡོད་ལ། དཀའ་ངལ་དེའི་རྒྱུ་རྐྱེན་གཞན་ཞིག་ནི། རྒྱ་ནག་གིས་ཤྲི་ལང་ཀའི་སྲིད་གཞུང་ལ་ཆབ་སྲིད་ཀྱི་ངན་སྐུལ་བྱས་པ་དེས་ཤྲི་ལང་ཀའི་ནང་དབུལ་ཕོངས་ཀྱི་གནས་སྟངས་མང་དུ་ཕྱིན་ཏེ་དཀའ་ངལ་ཤུགས་ཆེ་བཟོས་པ་རེད་ཅེས་གསུངས་སོང་། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་དེ་ནི། རྒྱ་ནག་གཞུང་གིས་ཕྱི་ལོ་2013ལོ་ཡོངས་བསྒྲགས་གནང་ཞིང་། ཕྱིས་སུ་ཕྱི་ལོ་2017ལོ་ཟླ་བ་10པའི་ནང་རྒྱ་ནག་གི་རྩ་ཁྲིམས་ནང་བཅུག་ཡོད་པ་རེད། ལས་གཞི་དེའི་འགྲོ་གྲོན་ནི་ཨ་སྒོར་ཐེར་འབུམ་400ཡིན་པ་དང་། དེ་ལག་བསྟར་བྱས་པ་ནས་བཟུང་ད་བར་རྒྱལ་ཁབ་23བུ་ལོན་གྱི་རྙི་ནང་ཐེབས་ཡོད་པ། དེ་སྔོན་རྒྱལ་སྤྱིའི་ཡར་རྒྱས་བསྟི་གནས་ཁང་གིས་ཞིབ་འཇུག་བྱས་པའི་སྙན་ཐོ་ཞིག་བཏོན་པའི་ནང་འཁོད་ཡོད་འདུག་གཞི་རྩའི་ལས་གཞི་དེ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལམ་སྟོན་འོག་རྒྱལ་སྤྱིའི་སྟེང་ཚོང་ལས་གཉེར་རྒྱུའི་དམིགས་ཡུལ་ཞིག་ཡིན་པ་དང་། གཙོ་བོ་རྒྱལ་ཁབ་གཞན་གྱི་ནང་མེ་འཁོར་ལྕགས་ལམ་དང་གནམ་གྲུ་བབས་ཚུགས་སོགས་རྒྱག་རྒྱུའི་ལས་གཞི་ཞིག་ཡིན་འདུག་རྒྱ་ནག་གི་སྐོར་ཉམས་ཞིབ་པ་ཨ་དིལ་བྷྲ་ལགས་ཀྱིས་མུ་མཐུད་གསུངས་ན། China has not even stepped in. They've barely given any funds to Sri Lanka. ད་ལྟའི་ཤྲི་ལང་ཀའི་ནང་བུ་ལོན་གྱི་དཀའ་ངལ་འཕྲད་བཞིན་པ་དེར་ཨ་རི་དང་རྒྱལ་སྤྱིའི་དངུལ་ཁང་ལ་སོགས་པས་རོགས་རམ་བྱེད་འདོད་ཀྱང་། རྒྱ་ནག་གིས་ད་ལྟའི་ཆར་རོགས་རམ་དང་ཐེ་བྱུས་སོགས་བྱེད་ཀྱི་མེད་པའི་རྒྱུ་མཚན་ནི་གནད་དོན་ཆེ་རུ་མི་འགྲོ་བའི་ཆེད་ཡིན་པ་འགྲེལ་བརྗོད་གནང་བྱུང་། གནད་དོན་དབྱེ་ཞིབ་པ་མང་མོས་ཐེངས་འདིར་ཤྲི་ལང་ཀ་དཔལ་འབྱོར་ཉམས་ཉེས་ཀྱི་གནད་དོན་དེ་ཤྲི་ལང་ཀས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལ་ས་རྟགས་བསྐྱོན་པ་དེས་རང་ཉིད་བུ་ལོན་ནང་གཡུགས་པ་དང་། རྒྱལ་ཁབ་ནང་སྤྱི་ཚོགས་ཀྱི་ཟིང་འཁྲུག་གི་གནད་དོན་དང་། ཡང་དཔལ་འབྱོར་ཉམས་ཉེས་དང་ལྐོག་ཟ་རུལ་སུངས་སོགས་ཀྱིས་ཕམ་ཉེས་བཏང་བ་ཞིག་ཡིན་པའི་ངོས་འཛིན་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས། འབར་མ་གྲོས་ཚོགས་ཀྱི་འཐུས་མི་ཟུར་པ་ཞིག་དང་དམངས་གཙོ་དོན་གཉེར་བ་གསུམ་ལ་འབར་མ་དྲག་པོའི་དམག་གི་གཞུང་གིས་སྲོག་ཐོག་བཏང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་རེས་གཟའ་ཟླ་བའི་ཉིན། འབར་མ་གཞུང་གིས་ལོ་50ཙམ་གྱི་ནང་ཐེངས་དང་པོ་སྲོག་ཐོག་བཏང་བའི་གནས་ཚུལ་དེ་ནི་བདེན་པ་ཡིན་པའི་སྐོར་གསུངས་ཡོད་པ་དང་། དེ་ནི་འབར་མ་གཞུང་དེ་ན་ནིང་དྲག་པོའི་དམག་གིས་དབང་འཛིན་བྱས་པའི་རྗེས་སུ་ གྲོས་ཚོགས་ཀྱི་འཐུས་མི་ཟུར་པ་ཞིག་དང་དམངས་གཙོའི་ལས་འགུལ་སྤེལ་མཁན་ཆབ་སྲིད་བཙོན་པ་གསུམ་བཅས་མི་བཞི་འཇིགས་སྐུལ་དྲག་སྤྱོད་ཀྱི་ལས་དོན་གོ་སྒྲིག་དང་ལམ་སྟོན་བྱས་པའི་ཉེས་འཛུགས་ཀྱི་འོག་ནས་སྲོག་ཐོག་བཏང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གིས། དྲག་པོའི་དམག་གཞུང་གིས་དམངས་གཙོའི་ལས་འགུལ་བ་བཞི་སྲོག་ཐོག་བཏང་བའི་ཐག་གཅོད་དེ་ནི་མིའི་རང་དབང་དང་ཚེ་སྲོག་རྩིས་མེད་རྡོག་རོལ་བཏང་བ་ཞིག་ཡིན་སྐོར་སྐྱོན་བརྗོད་བྱས་འདུག་ཡང་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་དྲག་པོའི་དམག་གཞུང་གིས་སྲོག་ཁྲིམས་བཅད་པ་དེ་འབར་མའི་ནང་གི་འགྲོ་བ་མིའི་ཐོབ་ཐང་བཙན་འཕྲོག་དང་མི་མང་ལ་གདུག་རྩུབ་ལག་བསྟར་བྱས་པ་ཞིག་ཡིན་པ་ཐེར་འདོན་གྱིས་སྐྱོན་བརྗོད་བྱས་འདུག་ཁ་ན་ཌ་གི་ནང་ཀརྨ་བསོད་ནམས་དར་རྒྱས་གླིང་ཆོས་ཚོགས་ཀྱི་གོ་སྒྲིག་འོག་དབྱར་ཁའི་གུང་སེང་དང་སྟབས་བསྟུན་ཏེ་བོད་ཀྱི་སྐད་ཡིག་འཛིན་གྲྭ་སྐབས་དྲུག་པ་དེ་འཚོགས་བཞིན་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སྤྱི་ཟླ་7པའི་ཏ་རིག་4ནས་བྱས་ནས་སྤྱི་ཟླ་8པའི་ཏ་རིག་18བར་དུ་ལ་བདུན་ཕྲག་བདུན་གྱི་རིང་ལ་འདུག་བཙུགས་ཡ་རེད། ཕྲུ་གུ་ཕལ་ཆེར་65གཡས་གཡོན་ཅིག་འདུག་དེ་མིན་བདུན་ཕྲག་བདུན་ལྷག་ཙམ་ཞིག་གི་ནང་བསླབ་གཞི་གཙོ་བོ་གང་གནང་འཆར་ཡོད་མིན་ཐོག་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་རྒྱུ། སྤྱིར་བཏང་ང་ཚོ་འདི་འགྲོ་སྟངས་འདི་དེ་འདྲ་རེད། བདུན་ཕྲག་གཅིག་གི་ནང་ལོགས་ལ་ཉི་མ་ལྔ་ཡོད་རེད་བ། ཉི་མ་ལྔ་དེ་ནང་ལ་གཟའ་ཟླ་བ་ནས་བྱས་ནས་ཨ་ནི་ཕུར་བུ་བར་དུ་ལ་འཛིན་ཁང་རང་གི་ནང་ལ་སྐད་དང་ཡི་གེ་སློབ་སྦྱོང་སྤྲད་ཡག་བྱས། ཨ་ནི་གཟའ་པ་སངས་དེ་ལ་ཡང་ཕྱི་ལོགས་ལ་ཁྲིད་ནས་ཕྱི་ལོགས་ཀྱི་རྩྭ་ཐང་དང་དེ་ག་ནང་བཞིན་ཆུ་སྐྱེ་ས་དང་དེ་འདྲ་ལ་ཕྲུ་གུ་ལ་ཅིག་ཡོང་ཡག་གི་དབྱིངས་སླེབས་ཡག་གི་ཆེད་དུ་ཡང་འཆམ་འཆམ་དེ་འདྲ་ལ་ཁྲིད་དེ་བྱེད་ཀྱི་ཡོད་རེད། དེ་མིན་བོད་དགེ་གཉིས་ལ་དབྱར་ཁའི་གུང་སེང་དང་བསྟུན་ནས་བོད་ཕྲུག་སློབ་མ་ཚོར་བོད་པའི་སྐད་རྒྱབ་ཡག་ཐོག་ལ་གཙོ་དམིགས་གནང་རྒྱུ་ཡིན་པ་ངོ་སྤྲོད་གནང་བྱུང་། ཕྲུ་གུ་ལ་དགོས་ཡག་གི་ཆ་རྐྱེན་འདྲ་གཙོ་བོ་དེ་ད་ལོ་ང་ཚོ་གི་དམིགས་ཡུལ་བཟུང་ཡག་གི་གཙོ་བོ་འདྲ་དེ། ཁ་སྐད་དེ་ཡག་པོ་ཅིག་ཤེས་ཐུབ་པ་ཡིན་ན་ཡི་གེ་དེ་རང་བཞིན་གྱིས་ཤེས་ཐུབ་ཡག་ཅིག་ཆགས་ཀྱི་འདུག་དེ་ཁ་སྐད་དེ་ཡག་པོ་མ་ཤེས་ན་ཡི་གེ་དེ་ཏོག་ཙམ་ཤེས་པ་ཡིན་ན་ཡང་ལོ་གཞུག་མ་དེ་བརྗེད་དེ་སྐྱོན་འདྲ་ཆགས་ཀྱི་འདུག་དེ་ཡིན་དུས་གཙོ་ཆེ་ཤོས་དེ་ཁ་སྐད་ཀྱི་སྟེང་ལ་ཨ་ནི་ཤུགས་ཅིག་རྒྱག་ནས་སྐད་དེ་མཉམ་དུ་ལ་ཡི་གེ་ཅིག་འགྲོ་ཐུབ་ཡག་དེ་ལྷག་པར་དུ་སྐད་དེ་ཡག་པོ་ཅིག་འགྲོ་ཐུབ་ཡག་དེ་ཟེར་ཡག་དེ་དཔེ་གལ་ཆེན་པོ་རེད། དེ་ཚོ་གི་ཡང་དཀའ་ངལ་སོ་སོ་སོ་གི་གནས་སྟངས་ལ་ལྟ་བའི་དཀའ་ངལ་མང་པོ་ཅིག་ཡོད་རེད་བ། ད་དེ་གི་ད་དེ་ལ་ལྟ་ནས་ནི་ང་ཚོ་ག་འདྲས་བསྐྲུན་དགོས་འདུག་ཁ་ཤས་ཡང་སྐད་ཡིག་གོ་བརྡ་མ་འཕྲོད་ཡ། ཁ་ཤས་ཡི་གེ་ཡི་ཅིག་ངོ་མ་འཕྲོད་ཡ། དེ་འདྲས་ཀྱི་ཐོག་ནས་ཡང་ཅིག་ང་ཚོ་ག་འདྲས་བྱེད་དགོས་འདུག་སྦྱོང་བརྡར་སྤྲད་དགོས་འདུག་ད་དེ་ང་ཚོ་དམིགས་ཡུལ་གཙོ་བོ་དེ་རེད་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་བོད་ཕྲུག་སློབ་མ་གཅིག་ནས། ངས་བོད་ཡག་པོ་སྦྱངས་ན། ངས་བོད་ཡག་པོ་སྐད་བཤད་ཀྱི་རེད། ཨ་ནི་ངས་གཅེན་མོ་ཆགས་ན། ཨ་ནི་མི་གཞན་པ་བོད་པ་ཡིན་ན། ཨ་ནི་ཁོང་ཚོས་ང་ལ་ཡག་པོ་སྐད་བཤད་ཀྱི་ཡིན་ན་ང་ཚོས་ཡག་པོ་སྐད་བཤད་ཡོད་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་རྒྱང་སྲིང་ཞུ་གི་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།